དེ་རིང་འདི་ལ་ཚོགས་ཤིང་འདུས་པའི་ལྟ་གྲུབ་དགེ་རྒན་གྱིས་མཚོན་པའི་སྐྱ་བོའི་དགེ་འདུན་གྱི་སྡེ། ལ་དྭགས་བོད་ཕྲུག་ཁྱིམ་སྡེའི་མཛད་གཙོ་རྣམ་པ། རྒན་ལགས་རྣམ་པ། བརྩེ་བའི་སློབ་ཕྲུག་རྣམ་པ་ཚང་མ་ལ་ལ། ད་ད་རིང་གློ་བུར་ང་ཚོ་འདི་ཕྱོགས་སུ་མཇལ་ཡག་གོ་སྐབས་བྱུང་བ་རེད། དགའ་པོ་བྱུང་། ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ད་གིན་ང་ཚོའི་ངའི་བསྡད་ས་ནས་འདི་བར་གྱི་ས་ཆའི་ཐག་དེ་ཞིབ་ཚགས་པོ་ཞིག་མ་ཤེས་པ་དང་། ཨ་ནི་ཡོང་ག་ལ་ག་དེ་ཡང་སྐུ་མགྲོན་ཁ་ཤས་ཕེབས་དེ་འདྲ་བྱས་ནས་སྐར་མ་7་8་ཅིག་འགྱངས་སོང་། དེ་སླེབས་ཡག་ལ་རྗེས་ལུས་ཐེབས་སོང་། དགོངས་པ་མེད་པ་ཞུ་ཡ་ཡིན། དུས་ཐོག་ལ་མ་འབྱོར་བ་དེ་འགྲོ་བ་མིའི་བཟང་སྤྱོད་ནང་བྱས་པ་ཡིན་ན། དེ་སྡུག་པོ་རེད་བརྩི་དགོས་པ་རེད། ལྷག་པར་དུ་དེ་རིང་སང་ཉིན་སྙིགས་མ་ལྔ་ཡི་ནང་ལ་ཡང་དུས་སྙིགས་མ་ཟེར་ཡ་ཅིག་ཡོད་རེད་བ། དེའི་ངོས་ནས་ལྟ་དུས་སྐབས་ལ་དུས་ཚོད་ལ་བརྩི་མཐོང་མ་བྱས་པ་ཡིན་ན། དུས་སྙིགས་མའི་གནས་བབ་དེ་ད་དུང་སྡུག་རུ་འགྲོ་ཡག་གི་ཉེན་ཁ་ཡོད་པ་ཞིག་རེད། དེ་ཡིན་ཙང་དུས་ཚོད་ལ་ཏག་ཏག་བྱ་བ་ལ་འཇུག་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད། སྤྱིར་བཏང་ད་རེས་ངས་བོད་ཕྲུག་ཁྱིམ་སྡེ་ལ་བཅར་ཡག་དང་། རྒན་ལགས་དང་སློབ་ཕྲུག་ཚོ་མཇལ་ཡག་གི་གོ་སྐབས་ཡོང་གི་རེད་བསམ་པའི་ཚོད་དཔག་བྱས་མེད། ད་རེས་ལ་དྭགས་ལ་ཡོང་ཡག་དེ་དུས་ཚོད་ཐུང་ཐུང་ཅིག་ནང་གཏན་འཁེལ་ནས་དྲི་བ་དྲི་བ་རུ་བྱས་པ་རེད། སྤྱིར་བཏང་ཟངས་དཀར་དང་ལ་དྭགས་ནང་པའི་ཚོགས་འདུ། ཡང་ཁོ་ཚོའི་ཤེས་ཡོན་གྱི་ཚོགས་འདུ་གཞན་དག་ཁ་ཤས་འདྲ་ཅིག་ལོ་ཁ་ཤས་ནས་དེ་ཅིག་ཤོག་ཟེར་ནས་མགྲོན་བརྡ་ཡོད་བསྡད་པ་ཅིག་རེད། ཨ་ནི་དེ་ནད་ཡམས་དང་དེ་འདྲ་མང་པོ་ཅིག་ཕྱིན་བྱས་ད་འགྱངས་བསྡད་པ་རེད། ད་རེས་ཟངས་དཀར་ཁོ་ཚོས་བསྐྱར་དུ་དྲན་གསོ་བཏང་བ་ཡིན་ཙང་། ས་ག་ཟླ་བའི་15་ཉིན་མོ་དེ་ཟངས་དཀར་ལ་འགྲོ་ཡ་བྱས། དེའི་ལམ་ཞོར་རུ་ཅིག་ལ་གླེ་འཁེལ་བ་ཡིན་ཙང་། ནང་པའི་ལྷན་ཚོགས་དང་། མངའ་རིས་རིགས་ལམ་སློབ་གཉེར་ཁང་ཁོ་ཚོས་སྔོན་མ་ནས་ཡང་རེ་འདུན་གནང་བཞག་ཞུ་ཡ་རེད། དེའི་དོན་དག་ལ་ཉི་མ་ཁ་ཤས་ཡོང་ཡ་བྱས། མ་གཏོགས་གཞན་དེ་གཡས་གཡོན་གྱི་སྡེ་ཚན་ཚང་མ་ནང་ལ་ཡ་བཅར་ཐུབ་ཡག་གི་རེ་བ་རུ་མ་བྱུང་། གནས་གནས་འཇོག་ཚར་ནས་བོད་ཕྲུག་ཁྱིམ་སྡེ་ནས་ངེས་པར་ཅིག་ཡོང་དགོས་རེད་ཟེར་ཕྱག་བྲིས་གནང་བཞག་ཨ་ནི་མི་དེ་འདྲ་ཡར་ཕེབས་བྱས། དེ་ད་རིང་དུས་ཚོད་ཐུང་ཐུང་ཅིག་གི་བཏོན་བྱས་འདིར་བཅར་ཐུབ་པ་དེ་དགའ་པོ་བྱུང་། སློབ་ཕྲུག་ཚོ་མཇལ་ཡག་དེ་ནམ་རྒྱུན་ནས་ང་རའི་བློ་ལ་བབས་པའི་བྱ་བཞག་ཞིག་རེད། 1961་གི་ལོ་མཇུག་ནས་71་གི་བར་དུ་ལོ་10་མ་ཟིན་ཙམ་ཞིག་གཞི་རིམ་སློབ་གྲྭའི་དགེ་རྒན་བྱས་བསྡད་པ་རེད། དེ་ཡིན་ཙང་མི་ཚེ་ནང་ལ་སྤྱི་ཚོགས་ཀྱི་བྱ་བའི་འགོ་འཛུགས་རབས་དེ་སློབ་གྲྭའི་དགེ་རྒན་ཡིན་ཙང་། ད་ལྟ་ཡང་ན་གཞོན་སློབ་ཕྲུག་ཚོ་མཉམ་དུ་མཇལ་ཡག་དང་བགྲོ་གླེང་བྱེད་ཡག་དེ་སྤྲོ་བ་བརྟས་པའི་རྒྱུ་རུ་ཅིག་ཏན་ཏན་ཆགས་ཀྱི་འདུག་བྱས་ཙང་ད་རིང་ཁྱེད་རང་ཚོ་མཇལ་བ་དེ་ཡག་པོ་བྱུང་སོང་། ད་ད་རིང་ང་ཚོ་འདི་ བཀའ་བསྡུར་ཞུ་ཡག་གི་བརྗོད་གཞི་ནང་ལ། བོད་ཀྱི་སྐད་ཡིག་ལེགས་བྱང་མི་ཉམས་སློབ་གཉེར་བྱེད་ཐབས། ད་མི་གི་བྲིས་ནས་བཞག་འདུག་བ། འདུག་སེ་རེད། ད་བརྗོད་གཞི་དེ་དངོས་གནས་བྱས་ན་ངས་འདིར་མ་ཡོང་གོང་ནས་མཛད་གཙོ་རྣམ་པ་ཚོ་དང་རྒན་ལགས་རྣམ་པ་ཚོ་ལ་བཀའ་བསྡུར་ཞུ་བ་རེད་ཅིག་རེད། དེ་དོན་དག་ངོ་མ་ག་རེ་ཡིན་པ་ཟེར་ནས། ད་འདུག་ཁོ་རང་གི་ངོ་གདོང་བལྟས་པ་ཡིན་ན། ཚིག་བསྡུས་བསྡུས་བྱས་ནས་བྲིས་པ་ཡིན་ཙང་། དེ་འགྲེལ་པ་ག་བ་རྒྱབ་རྒྱབ་རེད་ཅེས་ཆགས་བསྡད་ཀྱི་ཡོད་རེད། བོད་ཀྱི་སྐད་ཡིག་དང་ལེགས་བྱང་གཉིས་ཀྱི་བར་ལ་ཡ་མཚམས་སྦྱར་ཅིག་རྣམ་དབྱེ་ཅིག་གར་བཅུག་ནས་འབྲི་མཁན་བཟོ་འདྲ་ཅིག་རེད། འབྲི་ར་བཅུག་པ་ཡིན་ན་བོད་ཀྱི་སྐད་ཡིག་གི་ལེགས་བྱང་ཆགས་འགྲོ་གི་རེད། ཡང་གདམ་ང་བཅུག་པ་ཡིན་ན་བོད་ཀྱི་སྐད་ཡིག་དང་ལེགས་བྱང་མི་ཉམས་ཟེར་ཆགས་འགྲོ་གི་རེད། ད་སྐད་ཡིག་གི་ལེགས་བྱང་དང་། སྐད་ཡིག་དང་ལེགས་བྱང་ཁོ་གཉིས་གང་རུང་བྱས་པ་ཡིན་ན། ད་གོ་རྒྱུ་ལོགས་ཀ་རེ་ཆགས་ཀྱི་རེད། དེ་ཡིན་ནའི་ངས་ཚོད་དཔག་རབ་བྱས་པ་ཡིན་ན། གདམ་ངའི་སྒྲ་སྦྱར་ནས་བོད་ཀྱི་སྐད་ཡིག་དང་ལེགས་བྱང་མི་ཉམས་སློབ་གཉེར་བྱེད་ཐབས་འདུག་སེ་ཞུས་ན་སྟབས་བདེ་བ་མིན་འགྲོ་བསམ་ས་ར་བྱུང་། ད་དེ་ནང་ཚིག་དེ་བོད་ཟེར་ཡ་ཅིག་སླེབས་ཀྱི་ཡོད་རེད། སྐད་ཡིག་ཟེར་ཡ་ཅིག་སླེབས་ཀྱི་ཡོད་རེད། ལེགས་བྱང་ཟེར་ཡ་ཅིག་སླེབས་ཀྱི་ཡོད་རེད། ད་མིང་ཚིག་གསུམ་དེ་ད་ལྟ་ང་ཚོའི་བརྗོད་གཞི་གཙོ་བོ་རབ་དེ་རེད། ད་མི་ཉམས་དང་སློབ་གཉེར་བྱེད་ཐབས་ཟེར་ཡ་དེ་མཉམ་དུ་ལ་བཞག་ན་འགྲིག་ངེས་སུ་ཞིག་འདུག་བ། ད་སྤྱིར་བཏང་དེ་སློབ་ཕྲུག་གཞོན་པ་མང་ཆེ་བ་ཡོད་པ་ཡིན་ཙང་། ང་ཚོའི་བརྗོད་གཞི་འདིའི་ཐོག་ལ། རིག་པའི་རྩལ་རྫོགས་པའི་ཤེས་པ་བྱེད་སྟངས་ཀྱི་ཐབས་ལམ་ཚུར་བཤད་དང་གཅིག་བྱས་ན་སློབ་ཕྲུག་ཆུང་བ་ཚོ་ཉོབ་ཡག་གི་ཉེན་ཁ་ཡོད་རེད། ཡིན་ནའི་ད་རྒན་ལགས་རྣམ་པ་ཚོ་དང་སློབ་ཕྲུག་རྒན་པ་ཚོ་ཡོད་པ་ཡིན་ཙང་། ཕྲན་བུ་ཞིབ་ཚགས་པོ་ཅིག་མ་བཤད་ན་མི་འགྲིག་ངེས་སུ་ར་ཅིག་ཡོད་རེད། དེ་ཡིན་ཙང་སློབ་ཕྲུག་ཆུང་བ་ཚོ་གིས་གལ་སྲིད་ཡག་པོ་བྱས་ཐུགས་ལ་མ་ངེས་པ་ཡིན་ན་ཡང་། སྙན་འཇོག་ལ་གསན་ཞུ་བ་ཡིན་ན། དེ་བག་ཆགས་ཤིག་ཐེབས་ཡ་ཡོད་རེད། མ་འོངས་པ་ལ་ཡང་དེ་བསྐྱར་དུ་དྲན་གསོ་གནང་ཡ་དང་། དེའི་དབང་གིས་གོ་རྟོགས་འཕེལ་ཡག་གི་ཡོན་ཏན་ཡོད་པའི་བཟོ་འདྲ་ཅིག་ཡིན་ཙང་། ཨ་ནི་ད་གཙོ་བོ་འབོད་སྒྲ་རྒྱག་ས་གཙོ་བོ་རབ་དེ་སློབ་ཕྲུག་བགྲེས་པ་ཚོ་བྱས་ནས་ཞུ་ཡག་གི་འབད་རྩོལ་བྱེད་ཀྱི་ཡིན། བོད་ཟེར་ཡ་དེ་ཡོངས་གྲགས་རྒྱལ་ཁབ་ཅིག་གི་མིང་རེད། ཡུལ་གྲུ་ཅིག་གི་མིང་རེད། དེ་ལ་ཡང་བརྡ་སྣ་ཚོགས་ཅིག་ཡོད་རེད། སྤུར་རྒྱལ་ཞེས་པའི་ཐ་སྙད་ཀྱི་འགྲོ་ཡ་ཞིག་དང་བོད་ཀྱི་ཐ་སྙད་ཅིག་འགྲོ་ཡ་ཞིག་ད་བོད་ཞེས་པ་དེ་རྒྱལ་ཁབ་དང་མི་རིགས་ག་འདྲ་ཞིག་གི་མིང་རེད་ཟེར་ན། ཕྱོགས་ཐམས་ཅད་ནས་ཆེས་མཐོའི་གངས་རི་གིས་བསྐོར་བསྡད་པའི་འཛམ་གླིང་གི་མཐོ་སྒང་ཅིག་ལ་ཡ། མཐོ་སྒང་ཞེས་པ་དེ་དབྱིན་ཇིའི་སྐད་ལ་ཡ་པི་ལེ་ཊོ་ཟེར་ཡ་དེ། ཕྱོགས་ཐམས་ཅད་ནས་ཕྱོགས་བཞི་ཆ་ནས་རི་རྒྱུད་ཀྱིས་བསྐོར་བྱས། རི་མཐོ་པོ་ཤ་སྟག་རེད། ལྷོ་ཕྱོགས་ངོས་ལ་ཧི་མ་ལ་ཡའི་རི་རྒྱུད། བྱང་ཕྱོགས་ངོས་ལ་ཨ་མྱེས་རྨ་ཆེན་ལ་སོགས་པའི་ད་རི་རྒྱུད་གསུམ་བཞི་ཅིག་འདྲེས་ནས་གང་ལྟར་ཕྱོགས་ཐམས་ཅད་ནས་གངས་རིས་བསྐོར་བསྡད་པས། ང་ནམ་རྒྱུན་ཆ་ཅན་གངས་རི་ར་བས་བསྐོར་བའི་ཞིང་ཁམས་ཟེར་དེ་དངོས་ཡོད་གནས་སྟངས་རེད། བོད་ཀྱི་མཐོ་སྒང་དེ་གངས་རི་ར་བས་བསྐོར་བསྡད་པ་ཅིག་རེད། ད་དེ་ལ་ཡང་བོད་ཞེས་པའི་མིང་དེ་རྒྱལ་ཁབ་དང་ཡུལ་ལུང་དང་ས་ཆ་ཁོ་རང་གི་མིང་ལ་གཏིང་ཚུགས་པ་ཅིག་རེད། ད་དེ་བོད་པ་རང་གིས་བཏགས་པའི་མིང་ཅིག་ཡིན་འགྲོ། རྒྱ་གར་གྱིས་བཏགས་པའི་མིང་ཅིག་ཡིན་འགྲོ། དེ་ད་ལྟ་ཡང་ཐག་ཆོད་པ་ཞིག་གིས། ཉམས་ཞིབ་ཀྱི་ལམ་ནས་ཐག་ཆོད་པ་ཞིག་གིས་གཏན་ལ་ཕབ་པ་ཅིག་བྱུང་ཡོད་མ་རེད། མཁས་པ་རང་རང་སོ་སོའི་བཞེད་པ་མི་འདྲ་བ་སྣ་ཚོགས་ཅིག་རྒྱ་གར་གྱི་ལེགས་སྦྱར་གྱི་སྐད་ཀྱི་ནང་ལ་བོད་ཀྱི་ཡུལ་ལུང་གི་མིང་ལ་ཡ་བོ་ཊི་ཟེར་ལབ་དགོས་རེད། བོ་ཊའི་ནོར་འཛིན་ཡངས་པའི་གཞི་ཟེར། བོ་ཊི་ཞེས་པ་དེ་བོད་ཀྱི་མིང་རེད། བྱས་ཙང་བོད་ཀྱི་མཐའ་དེ་ལ་སླེབས་དུས་སྐབས་ལ་བོ་ཊི་ཨནྟ། བོ་ཊི་ཞེས་པ་བོད་བྱས། ཨནྟ་ཞེས་པ་དེ་མཐའ་མ་དེ་བྱས། བྱས་ཙང་བྷུ་ཊཱན་ཞེས་པའི་ཐ་སྙད་དེ་བོ་ཊི་ཞེས་པའི་ཐ་སྙད་དེ་ནས་བྱུང་བསྡད་པ་ཅིག་རེད། ད་མཁས་པ་ཚོའི་བཞེད་ཚུལ་མི་འདྲ་བ་ག་རེ་ཡོད་རེད་ཟེར་ན། ལེགས་སྦྱར་གྱི་སྐད་ཀྱི་བོ་ཊི་ཞེས་པ་དེ་ཟུར་ཆག་ནས་བོད་པས་གསལ་པོ་བྱས་ལབ་མ་ཤེས་པ་བྱས་ནས་བོད་ཟེར་ལབ་བཞག་པ་ཡིན་འགྲོ། ཐོག་མ་ཉིད་ནས་བོད་རང་སྐད་ཡིག་གི་ནང་ནས་བོད་ཞེས་པའི་ཐ་སྙད་དེ་ཟུར་ཆག་ནས། རྒྱ་གར་གྱིས་ལབ་པའི་སྐབས་ལ་ཡ་བོད་གསལ་པོ་མ་ཐོན་པ་བྱས་ནས་བོ་ཊི་ཆགས་པ་ཡིན་འགྲོ། དེ་ཡི་རྩོད་པའི་གཞི་ཞིག་རེད། གང་ལྟར་བོད་ཞེས་པའི་ཐ་སྙད་དེ་འདོད་རྒྱལ་གྱི་ཐ་སྙད་ཞིག་རེད་མ་གཏོགས་རྗེས་གྲུབ་ཀྱི་ཐ་སྙད་ཞིག་མིན་པ་དེ་གསལ་པོ་ཞིག་རེད། རྗེས་གྲུབ་ཀྱི་ཐ་སྙད་མིན་པ་ཡིན་ཙང་། ཚིག་འདིའི་གོ་དོན་འདི་འདྲ་ཅིག་ཡོད་རེད་ཟེར་ནས་བཤད་དགོས་ཡག་གི་རྒྱུ་མཚན་གང་ཡང་ཡོད་མ་རེད། བར་སྐབས་མཁས་པ་ཁ་ཤས་ཀྱིས་བྷ་ར་ཏ། བ་ར་ན་རོ་བོ་ད་བོ་ས་བོད། བྲོད། བྷ་ར་ཏ་བ་ར་ན་རོ་བོ་ས་བོད། བྲོད། ཞེད་སྣང་བྱས་ནས་བྲོས་ཕྱིན་པའི་ཐ་སྙད་དེ་ལ་ཡ་བྲོད་ཟེར་ལབ་དགོས་རེད་པ། དེའི་ཐ་སྙད་དེ་ནས་ཟུར་ཆག་བྱས་བོད་ཆགས་པ་རེད་གསུང་མཁན་དེ་འདྲ་ཡོད་རེད། དེ་རྒྱུ་མཚན་ཆེན་པོ་གང་ཡང་མཐོང་གི་མི་འདུག་དེའི་རྒྱུ་མཚན་གཞི་རྩ་བརྟེན་ས་རབ་དེ། ལྷ་ལས་ཕུལ་བྱུང་གི་འགྲེལ་པའི་རྒྱ་གཞུང་གཅིག་གི་ནང་ལ་ཡ། བོད་ཀྱི་མི་རིགས་དེ་མ་ཧཱ་བྷ་ར་ཏི་གི་དམག་འཁྲུག་གི་རྗེས་ལ། ལྷོ་ཕྱོགས་ཀྱི་རྒྱལ་པོ་རུ་པ་ཏི་ཞེས་མཁན་དེའི་དམག་དང་ཆབས་ཅིག་ཀུ་རུ་ཁཤེ་ཏྲ་ནས་དམག་ཕམ་པའི་རྗེས་ལ་བྲོས་ཕྱིན་ནས་བོད་ཀྱི་ནང་ལ་གཞིས་ཆགས་པ་རེད། ཧི་མ་ལ་ཡ་བརྒལ་ནས་ཕྱིན་པ་རེད། ཨ་ནི་དེ་ནས་བོད་ཀྱི་མི་རིགས་བྱུང་བ་རེད་ཟེར་ཡག་གི་རྟོགས་བརྗོད་ཅིག་ཡོད་རེད། རྟོགས་བརྗོད་ཟེར་ཡ་དང་དེ་ལྟ་བུའི་བྱུང་བ་ཟེར་ཡ་གཉིས་པོ་དེ་དབྱེ་བ་ཕྱེ་བ་རེད། དེ་ལྟ་བུའི་བྱུང་བ་ཟེར་བ་ཡིན་ན། བྱུང་བ་རིག་པ་དང་མཐུན་པའི་ལེགས་སྦྱར་གྱི་སྐད་ལ་ཨི་ཏི་ཧཱ་ས་ཟེར་ཡ་དང་། ནུབ་ཕྱོགས་པའི་སྐད་ལ་ཡ་ཧིས་ཊི་རི་ཟེར་ཡ་དེ་རེད། ད་རྟོགས་པ་བརྗོད་པ་ཟེར་དུས་སྐབས་ལ་ཧིས་ཊི་རི་རང་ཡིན་དང་མིན། ཨི་ཏི་ཧཱ་ས་ཡིན་དང་མིན་ཐག་མ་ཆོད་པའི་སྐབས་ལ། སྔ་མོའི་བྱུང་རབས་རབ་དེ་ཧིས་ཊོ་རི། སྔོན་གྱི་སྒྲུང་གཏམ། དེ་ཚོ་བདེན་པ་ཡིན་སྲིད་རེད། བདེན་པ་མ་ཡིན་པ་ཡིན་སྲིད་རེད། བྱུང་རབས་ཅིག་ཡིན་པ་ཡིན་ན། དེ་ལྟ་བུའི་བྱུང་བ་ཅིག་ཡིན་པ་ཡིན་ན། སྔོན་དུ་བྱུང་བ་ཅིག་དགོས་ཡོད་རེད། འདུག་ཟེར་ནས་གང་ལྟར་ད་བོད་ཞེས་པ་དེ་ཐ་སྙད་ག་ནས་བྱུང་བ་ཡིན་མིན་ལ་མ་ལྟོས་པའི། བརྡ་སྦྱར་མཁན་པོས་ཚིག་དེ་བོད་རྒྱལ་ཁབ། བོད་ཀྱི་ཡུལ་ལུང་གོ་ཡག་གི་ཆེད་དུ་སྦྱར་བ་དེ་ད་ལྟ་ཡང་ང་རང་ཚོས་བེད་སྤྱོད་བཏང་བཞིན་པ་རེད། ང་རང་ཚོའི་ཡུལ་ལུང་། ང་རང་ཚོའི་ས་ཁྱོན་ཡོངས་སུ་རྫོགས་པ་ལ་ཡ། དེ་ལ་གནས་པའི་གང་ཟག་བཅས་པ་ཚང་མ་ལ་བོད། བོད་པ་ཟེར་ཡག་གི་ཐ་སྙད་དེ། ཡུལ་ལུང་གི་མིང་ལ་བོད། དེའི་ཡུལ་མི་གི་མིང་ལ་བོད་པ། བདག་སྒྲ་སྦྱར་འདུག་ཟེར་ནས་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདོད་རྒྱལ་གྱི་མིང་ཡིན་ཙང་འགྲེལ་བཤད་རྒྱག་དགོས་ཡ་ཡོད་མ་རེད་ལ། བོད་སྐད་ནས་ལེགས་སྦྱར་ལ་ཟུར་ཆག་པ་ཡིན་ནའི་ཁྱད་པར་གང་ཡང་མི་འདུག་ལེགས་སྦྱར་ནས་བོད་སྐད་ལ་ཟུར་ཆག་པ་ཡིན་ནའི་ཁྱད་པར་གང་ཡང་མི་འདུག་གང་ལྟར་ང་ཚོའི་མཐོ་སྒང་གི་ཡུལ་ལུང་དེ་ལ་ཡ་བོད་ཞེས་པའི་ཐ་སྙད་འཇུག་གི་ཡོད་པ་དང་། བོད་ཀྱི་ས་མཚམས་དེ་ གསལ་བྱེད་30་དང་དབྱངས་བཞི་ལ་བརྟེན་པའི་སྐད་དང་ཡི་གེ་དེ་རང་གི་ཕ་སྐད་ཀྱི་ཚུལ་དུ། རང་གི་སྤྱི་ཙམ་ནས་གྲུབ་པའི་སྐད་ཀྱི་ཚུལ་དུ་བེད་སྤྱོད་བཏང་མཁན་གྱི་མི་རིགས་ག་པར་གནས་ཡོད་ནའི། དེའི་ས་ཁུལ་དེ་ལ་ཡ་ད་བོད་ཞེས་པའི་ཐ་སྙད་དེ་འཇུག་གི་ཡོད་རེད། ད་ཡང་དེ་རིང་སང་ཉིན་ཆབ་སྲིད་ཀྱི་གནས་བབ་ཀྱི་ཐོག་ནས་དེའི་གནས་སྟངས་དེ་མི་འདྲ་བ་ཆགས་སྲིད་ཀྱི་རེད། དེ་ཁྱད་པར་ཟེར་མཁན་མི་འདུག་ད་ཐ་སྙད་གཉིས་པ་སྐད་ཟེར་ཡ་དེ་རེད། སྐད་ཞེས་པ་དེ་སྤྱིར་བཏང་སྒྲ་ཡི་བྱེ་བྲག་ཅིག་ལ་ཡ། རྣ་ཤེས་ཀྱི་ཉེ་ཆར་གྱུར་པའི་སྒྲ་ཡི་བྱེ་བྲག་ཅིག་ལ་ཡ་སྐད་ཟེར་ལབ་ཀྱི་ཡོད་རེད། བོད་ཀྱི་ཐ་སྙད་ཀྱི་ནང་ལ་ས་ཀ་བཏགས་སྐ་ད་སྐད་ཟེར་ཡ་དེ་ཕལ་ཆེར་འཇུག་ཡུལ་གཉིས་མ་གཏོགས་ཡོད་མ་རེད། དེ་ནང་ཁྱབ་ཆེ་བའི་འཇུག་ཡུལ་དང་པོ་དེ། གང་ཟག་གི་རྒྱུད་པ་གཅིག་མཁན་ནས་བྱུང་བའི་བརྗོད་བྱ་མཚོན་ནུས་པའི་རིགས་སུ་གནས་པའི་སྒྲ་གདངས་ཅིག་ལ་ཡ་སྐད་ཟེར་ནས་ལབ་དགོས་རེད། སྤྱིར་བཏང་སྐད་དང་སྒྲ་གཉིས་པོ་དེ་ལ་ཡ་ཁྱབ་ཆེ་ཆུང་གི་ཁྱད་པར་ཙམ་ཅིག་ཡོད་རེད་མ་གཏོགས། དོན་དག་ཞེ་དྲག་ཁྱད་པར་གང་ཡང་ཡོད་མ་རེད། ཡིན་ནའི་སྒྲ་ཡི་ནང་ནས་རླུང་གི་སྒྲ། ཆུ་ཡི་སྒྲ། ཤིང་གྲུབ་པའི་སྒྲ་ལ་སོགས་པ་ཚོའི་སྒྲ་རེད། དེ་ཡིན་ནའི་ཚོ་སྐད་ཀྱི་ནང་བརྩི་གི་མི་འདུག་ཨང་། ད་སྐད་ཞེས་པ་དེ། འགྲོ་བའི་སྤྱི་ཚོགས་ཅིག་དང་སྦྱར་ནས། རྒྱ་གར་གྱི་སྐད། བོད་ཀྱི་སྐད། རྒྱ་ནག་གི་སྐད་ཟེར་དུས་སྐབས་ལ། འགྲོ་བ་མི་རིགས་བྱེ་བྲག་པ་ཞིག་དང་སྦྱར་ནས། དེ་ཡི་ནང་གི་མངོན་འདོད་གསལ་བར་བྱེད་པའི་ཕན་ཚུན་བརྡ་སྤྲོད་ཡག་གི་བརྒྱུད་ལམ་དེ་རེད། ད་དེ་ལ་སྤྱིར་བཏང་སྒྲ་ཡིན་པ་གཙོ་བོ་རེད་དེ། སྒྲ་དང་མཉམ་དུ་ལ་ལུས་ཀྱི་རྣམ་རིག་བྱེད་དགོས་པ་རེད། མདོ་སྨད་པ་དགེ་འདུན་ཆོས་འཕེལ་གྱིས་སྙིང་རྗེ་པོ་ཞེ་པོ་ཞིག་བཟོས་འདུག་པ། དེ་སྐད་ཞེས་པའི་ཐ་སྙད་ཀྱི་འགྲེལ་བ་རྒྱག་དུས་སྐབས་སྟབས་བདེ་པོ་རེད་བསམ་གྱི་ཡོད། ཁོ་རང་དེ་ཡག་པོ་ཞིག་ནམ་རྒྱུན་ནས་ཁོ་རང་བརྗོད་ཚིག་མང་པོ་ཞིག་ཡག་པོ་བྲིས་མཁན་གྱི་དྲི་བ། དུས་གཅིག་གི་མཁས་པ་འགྲན་ཟླ་བྲལ་བ་ཞིག་བྱུང་བ་རེད། རིགས་མཐུན་མི་ཡི་འགྲོ་བའི་སེམས་ཀྱི་ཡུལ། ཕན་ཚུན་འཁྲུལ་བའི་བརྒྱུད་ལམ་ཉག་གཅིག་སྟེ། ལུས་ངག་རྣམ་རིག་སྲད་བུ་ཟུང་སྒྲིལ་བའི། ཐ་སྙད་གློག་སྐུད་པ་འདིར་མཐོང་ནས། ཅེས་ད་གློག་ལ་དཔེ་བཞག་ནས། གློག་ལ་ཡ། སྒྲུབ་ཕྱོགས་དང་དགག་ཕྱོགས། Positive Negative ཟེར་དེ་འདྲ་གཉིས་མཉམ་དུ་ལ་ཚུར་བསྡོངས་ནས་སྤྲད་ཡོང་དུས་སྐབས་ལ་ཡུལ་གྱི་སྣང་བ་སྤྲད་ཡག་ཅིག་ཡོད་རེད་པ། འོ་དེ་ལ་ཡ། རིགས་མཐུན་མི་ཡི་འགྲོ་བའི་སེམས་ཀྱི་ཡུལ། རིགས་མཐུན་པའི་མི་དེ་བྱས་དེ་གི་ནང་གི་སེམས་ཀྱི་འགྱུར་བ་དེ། སེམས་ཀྱི་བསམ་ཚུལ་དེ་འོད་སྣང་ཅིག་ལ་དཔེ་བཞག་ད་གློག་མཉམ་དུ་སྦྱར་ཡོང་དུས་སྐབས་ལ། ཕན་ཚུན་འཁྲུལ་བའི་བརྒྱུད་ལམ་ཉག་གཅིག་སྟེ། ཕན་ཚུན་གོ་བརྡ་སྤྲད་ཡག་གི་བརྒྱུད་ལམ་ག་འདྲ་ཅིག་ཡོད་རེད་ཟེར་ན། ལུས་ངག་རྣམ་རིག་སྲད་བུར་ཟུང་སྒྲིལ་བའི། ལུས་དང་ངག་གི་རྣམ་པར་རིག་བྱེད་ཀྱི། རྣམ་པར་རིག་བྱེད་ཟེར་ག་ལ་མངོན་པར་གསལ་བར་བྱེད་པ། རྣམ་པར་རིག་བྱེད་སྲད་བུ་ཟུང་དུ་སྒྲིལ་བའི། ཐ་སྙད་གློག་སྐུད་པ་འདིར་མཐོང་ནས། ད་ཐ་སྙད་དེ་མིང་དང་ཚིག་དེ་བྱས་དེ་རེད། དེ་འདྲ་བའི་ཐ་སྙད་ཀྱི་མིང་དང་ཚིག་གི་གློག་སྐུད་པ་དེ། གློག་ནང་ལ་གཉིས་ཡོད་པ་ནང་བཞིན་དེ་ལ་ཡང་ལུས་ཀྱི་རྣམ་རིག་དང་ངག་གི་རྣམ་རིག་གཉིས་ཆར་ལ་ལུས་ངག་རྣམ་རིག་སྲད་བུ་ཟུང་སྒྲིལ་བའི་ཐ་སྙད་གློག་སྐུད་པ་འདིར་མཐོང་ནས། འོན་ཏེ་སྐད་ཀྱི་དོན་རྣམ་པར་གསལ་བར་བྱེད་ཡག་ལ་ཡ་ཡག་པོ་ཞེ་དྲག་འདུག་ཨང་། སྤྱིར་བཏང་སྐད་དེ་ངག་གི་རང་བཞིན་ཡིན་པ་གཞི་བཞག་རེད། ཡིན་ནའི་སྐད་དེ་བེད་སྤྱོད་བཏང་པའི་སྐབས་ལ་ལུས་ཀྱི་རྣམ་རིག་དེ་མེད་དུ་མི་རུང་བ་རེད་ཅིག་རེད། ལག་པས་གཅིག་གི་མགོ་ལྕོག་བཏང་ཡག་དང་། མགོ་གི་མགོ་ལྕོག་བཏང་ཡག་དང་། ལུས་ཀྱི་གཅིག་རྣམ་འགྱུར་བསྟན་ཡག་དེང་སང་ནུབ་ཕྱོགས་པས་དེ་ལ་ཡ་body language ལབ་ཀྱི་འདུག་ཨང་། བྱས་ཙང་body language དང་ངག་གི་ཐ་སྙད་གཉིས་པོ་དེ་ ག་དུས་ཡིན་ན་མཉམ་དུ་བཀག་པ་ཡིན་ན་བཀག་མ་ཐུབ་པའི་བཟོ་འདྲ་མཉམ་དུ་སླེབས་ཡག་ཅིག་རེད། ཁ་འདོན་འདོན་མཁན་དང་གྲྭ་པ་ཚོས་ཚོགས་ལ་འདུན་པ་བཅོལ་བའི་སྐབས་ལ་གཟུགས་པོ་བཙུགས་བསྡད་ཀྱི་མི་འདུག་བ། འཛམ་གླིང་འདི་འདྲས་འདི་འདྲས་བྱས་ཡོད་ཡ། འཛམ་གླིང་འདི་འདྲས་འདི་འདྲས་བྱས་ཡོད་ཡ། དེ་ཚོ་ཆོ་ག་གི་ཡན་ལག་གང་ཡང་མ་རེད་དེ། གོམས་གཤིས་ཀྱི་ཆ་ནས་སླེབས་ཡོང་གི་རེད་པ། བྱས་ཙང་སྐད་དང་མཉམ་དུ་ལ་ལུས་ཀྱི་རྣམ་པར་རིག་བྱེད་དེ་མཉམ་དུ་ལ་འདྲེས་ཡོང་གི་རེད། དེ་འདྲ་བ་ཅིག་ལ་ཡ་སྐད་ཟེར་ལབ་པ་རེད། སྐད་ཞེས་པའི་ཐ་སྙད་དེ་དུས་ཀྱི་ཚད་བཟུང་ས་ལ་ཡང་འཇུག་པའི་སྐབས་ཅིག་ཡོད་རེད། དེ་ག་རེ་ཟེར་ན་སྐད་ཅིག་གཅིག་ཟེར་ཡག་སོ། སྐད་ཅིག་གཅིག་སྐད་ཅིག་གཉིས། སྐད་ཅིག་གསུམ་ཟེར་སྐད་ཅིག་གྲངས་ཀ་བརྩི་ཡག་གི་སྐད་དེ། རྗོད་བྱེད་ཀྱི་སྐད་དེ་ལ་ཟེར་གྱི་ཡོད་མ་རེད་དེ། དུས་ཀྱི་རིང་ཐུང་ཚོད་གཞལ་ཡག་གི་དོན་དག་ལ་ཡང་སྐད་ཞེས་པའི་ཐ་སྙད་དེ་འཇུག་པ་རེད། ད་ད་རིང་ང་ཚོ་བགྲོ་གླེང་བྱེད་ཡག་དེ། ལུས་ངག་གི་རྣམ་རིག་ཟུང་དུ་འབྲེལ་བའི་རྗོད་བྱེད་ཀྱི་སྒྲ་དེ་ལ་ཡང་སྐད་ཟེར་ནས་དེ་ལབ་དགོས་རེད། དེའི་སྐོར་དེ་ཤེས་དགོས་རེད། ད་ཡིག་ཟེར་ཡག་དེ་ཡི་གེའི་དོན་དག་རེད། ཡི་གེ་ཞེས་པ་མིང་དང་ཚིག་གི་བརྩམ་གཞིར་ཞུས་པའི་ངག་གི་སྡོང་པོ་ཅིག་ལ་ཡ། ངག་གི་རང་བཞིན་ཞིག་ལ་ཡ་ཡི་གེ་ཟེར་ནས་ལབ་དགོས་རེད། ཡི་གེ་ཞེས་པའི་ཚིག་དེ་ཡང་འདོད་བྱའི་གི་ཚིག་རེད། དེ་ལ་ཡང་ཚིག་ཐོག་ཚིག་བཞག་གི་འགྲེལ་པ་རྒྱག་གི་ཡོད་མ་རེད། ཡི་གེ་ཞེས་པ་དེ་ཡང་ངག་གི་རང་བཞིན་རང་ལ་གོ་དགོས་རེད། ངག་གི་རང་བཞིན་རང་ལ་གོ་དགོས་རེད་མ་གཏོགས་ངག་གི་རང་བཞིན་མ་ཡིན་པའི་ཡི་གེ་ཅིག་ཡོད་མ་རེད། སྐད་ཡིག་ཟེར་ཡག་གི་ཚིག་དེ་བལྟས་པ་ཡིན་ནའི་ས་བྱས་ཀ་བྱས་ད་བྱས་ཡ་བྱས་དབྱངས་ཨི་བྱས་རྗེས་འཇུག་ག་བྱས། དེ་བྱས་ཏེ་མཉམ་དུ་ཚོགས་འདུའི་སྐབས་ལ་ཡ་ཨ་ནི་གཞི་ནས་སྐད་ཡིག་ཞེས་པའི་ཐ་སྙད་དེ་སླེབས་ཀྱི་འདུག་ཨང་། ད་སྐད་ཡིག་ཞེས་པའི་ཐ་སྙད་དེའི་ནང་ལ་ཡ་དང་པོ་དེ་ལ་ཡི་གེ་གསུམ། གཉིས་པ་དེ་ལ་ཡི་གེ་གསུམ། ཡི་གེ་དྲུག་འདུས་པ་ལ་བརྟེན་ནས་སྐད་ཡིག་ཞེས་པའི་ཐ་སྙད་དེ་གྲུབ་པ་རེད། བྱས་ཙང་ཡི་གེ་ལ་བོད་རང་སྐད་ཡིག་དོན་དག་ལ་མཁོ་བའི་ཡི་གེ་དེ་ག་ཚོད་ཡོད་རེད་ཟེར་ན། གསལ་བྱེད་ཀྱི་ཡི་གེ་30་ཐམ་པ་དང་། དབྱངས་ཀྱི་ཡི་གེ་བཞི་བྱས་ནས་ཡི་གེ་34་དེ་བོད་ཀྱི་ཡི་གེ་དེ་རེད། ད་ཡི་གེ་ཞེས་པ་དེ་ངག་གི་རང་བཞིན་བྱས་སྒྲ་ཡི་ངོ་བོ་ལ་གནས་པ་རེད་མ་གཏོགས་གཟུགས་ལ་གང་ཡང་ཡོད་མ་རེད། ཡིན་ནའི་དེའི་ཐ་སྙད་མཚོན་བྱེད་དེ་བྲིས་པའི་སྐབས་ལ་ཡ་ཨ་ནི་ཡིག་གཟུགས་ཟེར་ནས་ལབ་པ་རེད། ཡི་གེ་དང་ཡི་གེ་གཟུགས་གཉིས་པོ་དེ་ཁྱད་པར་ཕྱེ་དགོས་ཡ་དེ་གལ་ཆེན་པོ་རེད། ཡི་གེ་ཞེས་པ་ངག་གི་རང་བཞིན་དང་། ཡིག་གཟུགས་ཞེས་པ་དེ་མཚོན་བྱེད་ཀྱི་བརྡ། ཕྱི་ལོགས་ཤོག་བུ་སྒང་བྲིས་ཡ་ཡོད་པ། རྩིག་པའི་སྒང་བྲིས་ཡ་ཡོད་པ་དེ་བརྡ་མཚོན་དེ་ལ་ཡ་ཡིག་གཟུགས་ཟེར་ལབ་པ་རེད། བྱས་ཙང་བོད་ཀྱི་སྐད་ཡིག་ཟེར་ལབ་དུས་སྐབས་ལ་ཡ། བོད་པའི་རང་གི་སྤྱི་ཐབས་ཀྱིས་གྲུབ་པའི། ནུབ་ཕྱོགས་པའི་མ་སྐད་ཟེར་ལབ་ཀྱི་རེད། ང་ཚོའི་ཕ་སྐད་ཟེར་ལབ་ཀྱི་རེད། མ་སྐད་དང་ཕ་སྐད་ཟེར་ལབ་དགོས་དེ་ག་རེ་རེད་ཟེར་ན། སྐྱེས་པའི་རྗེས་ལ་ཡ་ཕྱོགས་གཞན་པ་ཅིག་ནས་བསླབས་ནས་ཤེས་དགོས་པ་མ་ཡིན་པ། ཕྲུ་གུའི་ལོ་ན་འཚར་ལོངས་བྱུང་བ་དང་མཉམ་དུ། ལུས་ཀྱི་ཆ་ཤས་ཀྱི་ཡར་རྒྱས་སོང་བ་དང་ཆབས་ཅིག་ཏུ་རང་བཞིན་གྱི་ངག་གི་སྨྲ་བརྗོད་ཅིག་ཡོང་དགོས་པ་རེད་བ། དེ་ཕྱི་ལོགས་ནས་བསླབ་པ་ཅིག་གང་ཡང་མ་རེད། ཕྲུ་གུ་ཆུང་ཆུང་ལ་བསླབ་རྒྱུ་དེ་བསླབ་དགོས་རེད་དེ། ཡིན་ནའི་དེའི་ཡར་རྒྱས་འགྲོ་སྟངས་དེ། ཕྲུ་གུ་དེའི་གཟུགས་བབ་ཀྱི་གནས་སྟངས་ཡར་རྒྱས་འགྲོ་སྟངས་ལ་འབྲེལ་བ་ཆགས་བསྡད་ཡོད་རེད། ད་དེ་རིང་སང་ནང་བཞིན་བཤད་པ་ཡིན་ན། བའི་ཨོ་ལོ་ཇི་ཀ་ལི་ཁོ་རང་རང་བཞིན་གྱིས་ནེ་ཅུ་ར་ལི་ཨི་བོལ་བྱས་ནས་ཡོང་ཡ་ཅིག་ད་དེ་ལ་ཡ་ཕྱིའི་རྐྱེན་མི་དགོས་པ་དེ་མ་རེད་དེ། ཕྱིའི་རྐྱེན་ཡོད་དགོས་ཀྱི་རེད། འོ། དེ་འདྲའི་བྱས་ནས་ཡོང་ཡ་དེ་ལ་ཡ། ད་སྐད་ཡིག་དང་མི་རིགས་ཀྱི་འབྲེལ་བ་ཆགས་སྟངས་དེ་ག་རེ་རེད་ཟེར་ན། རང་གི་ཕ་སྐད་དེ་གང་ཡིན་པ་དེ་རིགས་ཀྱི་ཆ་ནས་ཡོང་བ་ཅིག་རེད་པ། སོ་སོའི་བོད་པའི་རིགས་སུ་སྐྱེས་པ་ཡིན་ན། རང་གི་རང་བཞིན་གྱི་སྨྲ་བརྗོད་དེ་བོད་སྐད་དེ་རེད། ད་རང་གི་སྦྱངས་པའི་སྨྲ་བརྗོད་གཞན་དག་གཞན་དག་ཡོང་སྲིད་པ་རེད། སྐད་ཡིག་མང་པོ་སྦྱང་ཆོག་གི་རེད། ར་ཧུལ་ཚང་གི་ཏང་ཡིན་ཟེར་བ་ཡིན་ན། སྐད་ཡིག་20་ཙམ་ཅིག་ཤེས་ཀྱི་ཡོད་གསུང་བ་རེད། ཁོ་རང་གིས་བྲིས་པའི་ནང་ལོགས་ལ་ཕལ་ཆེར་སྐད་ཡིག་17་18་ཅིག་མི་འདྲ་བ་བྲིས་ཡོད་རེད། ཅེས་ང་ཚོ་སྦྱང་ཡག་ལ་དེ་མང་པོ་སྦྱང་ཐུབ་ཡོད་རེད། ཡིན་ན་རང་གི་རང་བྱུང་གི་སྐད། biologically or genetically བྱུང་བའི་སྐད་དེ་ལ་ཡ་རང་སྐད་ཟེར་གྱི་རེད། ཕ་སྐད་ཟེར་གྱི་རེད། འོ་ད་བོད་ཀྱི་སྐད་ཡིག་ཞེས་པ་དེ། བོད་ཀྱི་མི་རིགས། བོད་ཀྱི་ཡུལ་ཁམས་དུ་སྐྱེས་པའི་མི་རིགས་ཤིག་གི་རང་བྱུང་གི་ཆ་ནས་སྐྱེས་པའི་སྐད་ཡིག་དེ་ལ་ཡང་ཡི་གེ་གྲངས་ཀ་ག་ཚོད་ཡོད་རེད་ཟེར་ན། གསལ་བྱེད་30་དང་དབྱངས་བཞི། བོད་ཀྱི་བརྗོད་ཚིག་གི་ནང་ལ། བོད་པའི་སྐད་ཀྱི་བརྗོད་ཚིག་གི་ནང་ལ་གང་ཡོད་པ་དེ། ཡིག་འབྲུ་34་པོ་འདི་ཡིས་བྲིས་མ་ཐུབ་པའི་ཐ་སྙད་ཅི་ཡང་མེད་པ་རེད། བྱས་ཙང་ང་རང་ཚོའི་སྐད་ལ་མཁོ་བའི་ཡི་གེ་ཡོངས་སུ་རྫོགས་པ་དེ་དེ་ནང་འདུས་ཡོད་རེད། ད་མཁས་པའི་བཞེད་པ་མི་འདྲ་བ་དབྱངས་ལྔ་འདོད་མཁན་ཞིག་དང་དབྱངས་བཞི་འདོད་མཁན་ཞིག་བྱེད་པ་ཡོད་རེད་དེ། ཐུ་མི་རང་གི་བཞེད་དགོངས་ནང་བཞིན་བྱས་པ་ཡིན་ན་དབྱངས་བཞི་འདུས་པ་དེ་སྟབས་བདེ་བ་ཡོད་རེད། དེ་བྱས་ན་བོད་སྐད་ལ་དབྱངས་དང་གསལ་བྱེད་འགལ་བ་ཡིན་ཟེར་ལབ་ན་ཡང་མི་འགྲིག་པ་མེད་པ་ཞིག་རེད། སྒྲ་གཅན་བརྒྱབ་པའི་སྐབས་ལ་ཡ་དབྱངས་ཨ་མེད་པ་ཟེར་ཡ་དེ་ཚོ་སླེབས་དུས་སྐབས་ལ་དེ་ལེགས་སྦྱར་གྱི་སྐད་ནས་གཡར་བ་ཞིག་དང་དཔེ་བླངས་པ་ཞིག་རེད་མ་གཏོགས་བོད་སྐད་རང་གི་ནང་ལ་ཡ་དབྱངས་མེད་པ་ཟེར་ལབ་ན་འགྲིག་ཡ་རེད། དབྱངས་ཨར་མེད་པ་ཟེར་ཡ་གི་ཚབ་ལ་ཡ་དབྱངས་མེད་པ་ཟེར་ལབ་ན་འགྲིག་ཡ་དེ་རེད། ད་དེའི་ཡིག་གཟུགས་དེ་སྐད་ཡིག་བྱུང་བ་དང་། ཡིག་གཟུགས་དེ་ཡི་གེ་བྱུང་བ་དང་མཉམ་དུ་བྱུང་བ་རེད་པས་ཟེར་ན་དེ་མ་རེད། ཡི་གེ་གཟུགས་དེ་ཡི་གེ་བྱུང་ནས་རྒྱུན་རིང་པོའི་རྗེས་ལ་ཡོང་ཆོག་པ་ཅིག་རེད། ད་ག་ནང་བཞིན་འགྱུར་བ་ཡང་འགྲོ་ཆོག་པ་ཅིག་རེད། ཡི་གེ་ལ་འགྱུར་བ་འགྲོ་ཡ་མེད་པ། ཡི་གེ་དེ་ལ་ཡང་འགྱུར་བ་འགྲོ་ཡ་མེད་པ་དེ་ཡི་གེ་ཁོ་རང་གི་མིང་ལ་ཡ་ཨ་ཆ་ར་ཟེར་ནས་ལས་ཀྱི་སྐད་ལབ་དུས་སྐབས་ལ་དེ་ཁྱད་ཡོང་ཡ་མེད་པ་ཉམས་ཡ་མེད་པ་ཅིག་ལ་བརྩི་བ་རེད། ཡིན་ནའི་ཡིག་གཟུགས་དེ་ག་དུས་ཡིན་ན་འགྱུར་བ་འགྲོ་ཆོག་ཆོག་ཡ་ཅིག་རེད། ད་བོད་ཀྱི་འགྲོ་བ་ལ་ཆ་མཚོན་པ་ཡིན་ན། བོད་ཀྱི་ཡུལ་ཁམས་ནས་སྐྱེས་པའི་འགྲོ་བ་མིའི་སྤྱི་ཚོགས་དེ་ག་དུས་བྱུང་ཡོད་མེད་དེ་ང་ཚོས་ཤེས་ཀྱི་ཡོད་མ་རེད། དེ་ལྟ་བུའི་བྱུང་བ་རྣམས་ནི་ཤེས་ཀྱི་ཡོད་མ་རེད། ད་ལྟ་ཕན་ཆད་ལ་བོད་ཀྱི་ཡུལ་ལུང་ནང་རྙེད་པའི་སྔ་མོའི་མི་ཡི་རུས་པ་ལ་སོགས་པ་དེ་ཚོ་ནང་ནས་ཞིབ་འཇུག་བྱེད་པའི་སྐབས་ལ། མི་ལོ་ཁྲི་ཕྲག་བཞི་ཡས་མས་ཅིག་གི་སྔོན་ལ་ཡ་བོད་ལ་འགྲོ་བ་མིའི་སྤྱི་ཚོགས་བྱུང་ཟིན་པ་རེད་བཤད་ཀྱི་ཡོད་རེད། དེ་ཕལ་ཆེར་གཅིག་བྱས་ན་བདེན་པ་ཡིན་སྲིད་ཀྱི་རེད། དེ་ནས་སྤྱིར་བཏང་བོད་དབུས་ལ་ཡ་ཆོས་ཀྱིས་སྣོད་བཅུད་པའི་འགྲོ་བ་མིའི་སྤྱི་ཚོགས་དེ་སངས་རྒྱས་འཇིག་རྟེན་བྱོན་པའི་རྗེས་ལ་ལོ་2500འི་རྗེས་ལ་བྱུང་པ་ཡང་བཤད་ཡ་ཡོད་རེད། དེ་ཕལ་ཆེར་བདེན་པ་ཡིན་གྱི་རེད། ཡིན་ནའི་ད་ལྟ་ང་ཚོས་བེད་སྤྱོད་བཏང་ཡག་གི་བོད་ཀྱི་ཡིག་གཟུགས་དེ་ཕྱི་ལོ་བརྒྱ་ཕྲག་བདུན་པའི་ནང་ལ་གཞི་ནས་གསར་དུ་བྱུང་བ་ཅིག་རེད། དེ་ཐོན་མི་སམ་བྷོ་ཊས་སྐབས་དེ་དུས་ཀྱི་རྒྱ་གར་གྱི་ཡི་གེ་རྒྱ་གར་ཡིག་གཟུགས་དེ་ཚོ་བསྡུར་བ་ཡིན་ན་ང་ཚོ་ཞེ་དྲག་གསར་པ་རེད། དུས་ཕྱིས་སུ་བྱུང་བ་ཅིག་རེད། སྐད་ཡོད་པ་ཡིན་ན་ཡང་ཡི་གེ་མེད་པའི་སྐབས་ལ་ཡ། ངག་གི་རང་བཞིན། ཡང་མིན་ན་ནུབ་ཕྱོགས་བཤད་སྟངས་བྱས་པ་ཡིན་ན་ལི་ཊི་རེ་ཅར། ཡིག་ཐོག་ལ་བྲིས་ནས་བཞག་པའི་ངག་གི་རང་བཞིན་དེ་དེ་འགྲོ་གི་ཡོད་འགྲོ་མ་གཏོགས་ཁོ་རྒྱུན་རིང་པོ་གནས་ཐུབ་ཡ་ཡོད་མ་རེད། བྱས་ཙང་། ཡིག་གཟུགས་སུ་བྲིས་ནས་ཡོད་པའི་རྩོམ་ཡིག་གི་འབོར་དེ་ལོ་1300ཡས་མས་ཅིག་མ་གཏོགས་སླེབས་ཡོད་མ་རེད། བྱས་ཙང་དེའི་ཆ་ནས་བལྟས་པ་ཡིན་ན། འཇིག་རྟེན་འདིའི་སྐད་ཡིག་ཚང་མའི་ནང་ནས་ད་ད་ལྟ་3000 4000ག་ཚོད་ལྷག་ཡོད་ནས་དེ་ཚོ་ཚང་མའི་ནང་ནས། རྩོམ་ཡིག་གི་ཐོག་ལ་འབོར་གྱི་ཆ་ནས། སྤུས་ཀ་གི་ཆ་ནས། བོད་སྐད་དེ་མང་ཤོས་དང་ཡག་ཤོས་རང་རེད། རྩོམ་ཡིག་ནང་ཆ་བཞག་པ་ཡིན་ན། སྒྲ་སྒྱུར་གྱི་རྩོམ་ཡིག་གི་རིམ་པ་གཅིག་ཡོད་རེད། རང་རྩོམ་གྱི་རྩོམ་ཡིག་གི་རིམ་པ་གཅིག་ཡོད་རེད། སྒྲ་སྒྱུར་གྱི་རྩོམ་ཡིག་རིམ་པ་ཟེར་ཡ་དེ། རྒྱ་གར་གྱི་སྐད་རིགས་མི་འདྲ་བ་སྣ་ཚོགས་ནས་རྒྱ་ནག་གི་སྐད་ཡིག་ནས་བོད་སྐད་ལ་ཚུར་སྒྲ་སྒྱུར་བྱས་བཞག་པའི་ངག་རིག་དེ་ཞེ་དྲག་གི་ངག་གི་རང་བཞིན་དེ་ཞེ་པོ་ཅིག་རྒྱ་ཆེན་པོ་རེད། བཀའ་འགྱུར་བསྟན་འགྱུར་རྐྱང་རྐྱང་ལ་མཚོན་པ་ཡིན་ནའི། བཀའ་འགྱུར་པོ་ཏི་108། ཆོས་ཚན་3000་བརྒལ་བ་ཅིག་བསྟན་འགྱུར་པོ་ཏི་220་རྩ་གྲངས་ཅིག་དེ་ནང་ལ་ཡ་ཆོས་ཚན་ཧ་ལམ་6000་ཡས་མས་ཅིག་ཡོང་གི་ཡོད། དེ་འདྲའི་གི་ཕོན་ཆེན་པོས་སྐད་ཡིག་གཞན་དག་ནས་རང་སྐད་ལ་བསྒྱུར་པ་དེ་སྐད་ཡིག་གཞན་པ་སུ་ལ་ཡང་ཡོད་མ་རེད། དེ་ནང་བཞིན་འགྱུར་གྱི་སྤུས་ཚད་ལ་ཆ་བཞག་པ་ཡིན་ན། ད་ནི་གོང་དུ་ཞུས་པ་ནང་བཞིན་རེད། བོད་སྐད་དེ་ལེགས་སྦྱར་གྱི་སྐད་དང་གནས་ཚད་མཉམ་པ་ཡིན་ཙང་། ལེགས་སྦྱར་ནང་ལ་གང་ཡོད་པ་དེ་ཇི་མ་ཇི་བཞིན་སྒྲ་སྒྱུར་ཐུབ་པ་རེད། སངས་རྒྱས་ཀྱི་གསུང་དང་། རྒྱ་གར་མཁས་པའི་བསྟན་བཅོས་དེ་འདྲ་མང་པོ་རྒྱ་སྐད་ལ་བསྒྱུར་ཡོད་རེད། དེ་རིང་སང་ཉིན་གནས་སྐབས་ལ་ཡ་ནང་པའི་རིག་གཞུང་གི་སྐད་ཡིག་དེ་ལ་བཞི་བརྩི་གི་ཡོད་རེད། པཱ་ལི། སཾསྐྲྀཏ། བོད་སྐད། རྒྱ་སྐད། དེ་བཞི་ནང་ལ་བོད་སྐད་ཀྱི་ནང་ལ་ཇི་ཙམ་ཅིག་སངས་རྒྱས་ཀྱི་གཞུང་ལུགས་ཡོད་པའི་དེ་ཙམ་གྱི་འབོར་ཚད་དེ་སྐད་ཡིག་གཞན་པ་གསུམ་ཀའི་ནང་ལ་ཡོད་མ་རེད། ད་ལེགས་སྦྱར་གྱི་སྐད་དང་པཱ་ལིའི་སྐད་ལ་ཡོད་པ་ཚོ་ནི་སྤུས་ཚད་ལ་དཔྱད་གླེང་བྱས། སྤུས་ཚད་ལ་ཡང་དྲི་བ་དྲི་ཡ་གང་ཡང་ཡོད་མ་རེད། ཡིན་ནའི་རྒྱ་སྐད་ལ་བསྒྱུར་བྱས་ཏེ་འགྱུར་གྱི་སྤུས་ཚད་ལ་ཆ་བཞག་པ་ཡིན་ན་བོད་ཡིག་དེ་བསྡུར་ས་ཡོད་མ་རེད། བསྡུར་ས་མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། བོད་ཀྱི་ཡིག་གཟུགས་དང་ཆབས་ཅིག་ཏུ་བརྡ་སྤྲོད་ཀྱི་གཞུང་ལུགས་དང་ཐ་སྙད་ཀྱི་རིག་པ་དེ་ཡར་རྒྱས་བཏང་བའི་སྐབས་ལ་ཡ། ལེགས་སྦྱར་གྱི་སྐད་དང་གནས་ཚད་མཉམ་པ་བཟོ་ཡག་གི་དམིགས་ཡུལ་བཞག་ནས་བཟོས་ཡོད་པ་ཡིན་ཙང་། ལེགས་སྦྱར་གྱི་སྐད་ལ་ཉིས་འགྱུར་20་ཡོད་པ་དེ་ཚོ་ཡང་བོད་སྐད་ནང་ལ་མ་གཏོགས་རྒྱ་གར་སྐད་ལ་མང་པོ་ཡོད་མ་རེད། དེ་འདྲ་ཡིན་ཙང་རྒྱ་སྐད་ལ་བསྒྱུར་བ་དེ་བྱས་ཏེ་དོན་བསྒྱུར་ཙམ་རེད། བོད་སྐད་ལ་བསྒྱུར་བ་བྱས་ཏེ་སྒྲ་ཇི་མ་ཇི་བཞིན་ཚིག་ཐོག་ཚིག་བཞག་གི། བྱས་ཙང་བོད་ཀྱི་ལོ་ཙཱ་བ་དེ་ཚོ་ལ་ཡང་སྔོན་གྱི་ཆོས་རྗེ་གོང་རིམ་གྱིས་སྒྲ་བསྒྱུར་གྱི་ལོ་ཙཱ་བ་བཏགས་གནང་དགོས་ཡག་གི་རྒྱུ་མཚན་དེ་རེད། ང་ཚོ་བསྒྱུར་བའི་སྐབས་ལ་ཡང་དོན་བསྒྱུར་བྱེད་ཀྱི་ཡོད་མ་རེད། དོན་བསྒྱུར་ཟེར་དུས་སྐབས་ལ་སྐད་ཡིག་གཞན་པ་ཞིག་ནང་ལ་ཡོད་པའི་དོན་དག་དེ་རོབ་རོབ་བྱས་ནས་དེ་སྐད་ཡིག་གཞན་པ་ཅིག་གི་ནང་ཚུར་བྲིས་པ་མ་གཏོགས། ཚིག་ཐོག་ཚིག་བཞག་གིས་བསྒྱུར་མི་ཐུབ་པ་དེ་བྱས་དེ་ལ་ཡ་དོན་བསྒྱུར་ཟེར་ལབ་དགོས་པ་རེད། བྱས་ཙང་བོད་ཀྱི་སྐད་ལ་གང་བསྒྱུར་བ་བྱས་དེ་སྒྲ་བསྒྱུར་རེད། བྱས་ཙང་བོད་ཀྱི་སྐད་ཡིག་གི་གནས་སྟངས་དེ་དེ་འདྲ་ཞིག་ཤེས་དགོས་པ་རེད། ད་ནི་མཐའ་མ་དེ་ལེགས་བྱང་ཟེར་ཡ་དེ་རེད། ལེགས་བྱང་ཟེར་ཡ་དེ། ང་ཚོ་རྒྱ་གར་ཀླད་སྟོང་ལ་ཡ་ཚིག་དེ་བེད་སྤྱོད་བཏང་ཡོད་མ་རེད། དོན་དག་འདི་ག་རེ་དོན་དག་ལ་སྦྱར་གྱི་ཡོད་རེད་ཟེར་ན། ནུབ་ཕྱོགས་པའི་སྐད་ལ་དབྱིན་ཇིའི་སྐད་ལ་ཡ་ཀལ་ཅར་ཟེར་ཡག་གི་ཚིག་ཅིག་ཡོད་རེད། ཀལ་ཅར་ཞེས་པའི་ཚིག་དེ་ཞེ་དྲག་རྙིང་པ་ཡང་མ་རེད་ལ། ཁོ་རང་ཚོས་ཤེས་བྱ་ཀུན་ཁྱབ་ནང་བལྟས་པ་ཡིན་ན། ཚིག་ཁོ་རང་ལ་འགྲེལ་པ་རྒྱབ་སྟངས་མི་འདྲ་བ་30་སོ་གྲངས་ཅིག་ཡོད་རེད། འདྲ་མི་འདྲ་སྣ་ཚོགས་ཅིག་ཡོད་རེད། ཡིན་ནའི། སྤྱི་ཡོངས་ཀྱི་ཆ་ནས་ལེགས་སྦྱར་གྱི་སྐད་ལ་སཾསྐྲྀ་ཏིཀ་ཟེར་ཡག་གི་ཚིག་དེ་དང་གཅིག་པ་རེད། དེ་དང་འདྲ་པོ་རེད་ཅེས་རེད། དེ་ཡིན་ཙང་དེ་ཡིས་ང་ཚོ་བོད་སྐད་ཀྱི་ནང་ལ་ལེགས་བྱང་ཞེས་པའི་ཐ་སྙད་དེ་སྔོན་གྱི་ལོ་ཙཱ་བ་ཚོས་བེད་སྤྱོད་གནང་བ་རེད། ང་རྒྱ་གར་འབྱོར་དུས་ལ་ཡ་དབྱིན་ཇིའི་སྐད་ནས་བོད་སྐད་ལ་བསྒྱུར་བ་མང་པོ་ཅིག་གིས་སྔོན་གྱི་ལོ་ཙཱ་བ་ཚོས་ག་རེ་བེད་སྤྱོད་གནང་ཡོད་པ་དེ་ཞིབ་འཇུག་བྱེད་ཡག་གོ་བ་མ་བྱུང་བ་བྱས་ནས་ཐད་ཀར་ཐད་ཀར་བསྒྱུར་བ་ཁ་ཤས་བྱུང་ཡོད་རེད། དཔེར་ན། ཨེ་ཇུ་ཀེ་ཤན་ལ་ཡ་ཤེས་རིག་ཟེར་ནས་བསྒྱུར་ཡག་དང་། ཀལ་ཅར་ལ་ཡ་རིག་གཞུང་ཟེར་ནས་བསྒྱུར་ཡག་དང་། ཌི་པཱར་མེནཊ་ཀལ་ཅར་ལ་ཡ་རིག་གཞུང་ལྷན་ཁང་ཟེར་ནས་ལབ་ཡག་འོ་དེ་ཚོ་ད་དྲི་བ་དྲི་བ་བྱས་ནས་བསྒྱུར་བ་ཡིན་ཙང་དེ་བྱུང་བ་རེད། དེ་དུས་བཙལ་ཡག་བྱུང་ཡོད་མ་རེད། ཡིན་ནའི་ཀལ་ཅར་ཞེས་པ་དེ་དོན་དག་ངོ་མ་རེད་པ་དེ་ག་རེ་རེད་ཟེར་ན། ཐབས་ལམ་མི་གསལ་བ་ཅིག་གི་བརྒྱུད་ནས་རང་གི་སེམས་དང་ལུས་ངག་ གོམས་པར་བྱེད་པའི་ཐབས་ལ་བརྟེན་ནས་གོམས་གཤིས་ཅིག་བསྐྲུན། གོམས་གཤིས་དེས་རང་གི་ཡིད་ལ་རྒྱུན་ལྡན་དུ་གཤིས་ཀའི་ངང་ཚུལ་ལ་འབྱར་སོང་བ་དེ་ལ་ཡ་ཀལ་ཅར་ཟེར་ལབ་དགོས་རེད། སངས་ཀྲི་ཏིག་ཟེར་ལབ་དགོས་རེད། ལེགས་པར་སྦྱར་བ་ལས་བྱུང་བའི་འབྲས་བུ། ཨེག་རི་ཀལ་ཅར་གྱི་འདུག་ག་རེ་ཟེར་ན་ཀལ་ཊི་ཝེ་ཤན་བྱེད་དགོས་རེད་པ། ཀལ་ཊི་ཝེ་ཤན་བྱེད་པ་ལ་བརྟེན་ནས་འབྲས་བུ་ཐོན་པ་ནང་བཞིན། སེམས་ལ་ཡ་ཀལ་ཊི་ཝེ་ཤན་བྱས་ནས་འབྲས་བུ་ཐོན་པ་དེ་ལ་ཡ་ཀལ་ཅར་ཟེར་ལབ་པ་རེད། བྱས་ཙང་དེའི་ལེགས་སྦྱར་གྱི་སྐད་ལ་སངས་ཀྲི་ཏིག་ཟེར་ཡ་དེ་རེད། དེ་སྔོན་གྱི་ལོ་ཙཱ་བ་ཚོས་ད་འདི་ཚིག་མང་པོ་ཞེ་དྲག་ད་ཡོད་མ་རེད་དེ། སློབ་དཔོན་འཕགས་པ་ལྷས་མཛད་པའི་གཞུང་ལུགས་གཅིག་གི་ནང་ལ་སངས་ཀྲི་ཏིག་ཟེར་ཡག་གི་ཚིག་དེ་བོད་སྐད་ལ་བསྒྱུར་བའི་སྒང་ལ་ལེགས་སྦྱང་ཟེར་ནས་བསྒྱུར་ཡོད་རེད། གང་ལྟར་ལེགས་སྦྱང་ཞེས་པ་དེ་ལེགས་པར་སྦྱང་བ་ལས་བྱུང་བའི་སེམས་ཀྱི་ཡོན་ཏན་ཁྱད་པར་ཅན་ཅིག་ཡ་ལེགས་སྦྱང་ཟེར་ལབ་དགོས་རེད། བྱས་ཙང་དེའི་དབང་གིས་ལུས་ངག་གི་རྣམ་རིག་དེ་ཚོ་ལ་ལེགས་སྦྱང་གིས་མངོན་པར་གསལ་བར་བྱེད་པ། Cultural expression། དེ་རིང་སང་ཉིན་མང་པོ་ཅིག་གིས་ cultural expression ཁོ་རང་ལ་ཡ་ཀལ་ཅར་རང་བརྩིས་ཏེ་མང་པོ་ཡོང་གི་འདུག་ཨ། ནུབ་ཕྱོགས་ལ་ད་ག་རེད། དཔེར་ན་གཞས་ཞབས་བྲོ་རེ་འཁྲབ་པ་ཡིན་ན་ culture programs ལབ་ཀྱི་རེད། བྱས་ཙང་དེ་མ་གཏོགས་ཀལ་ཅར་མེད། གཞས་དང་ཞབས་བྲོ་དང་གདངས་དབྱངས་དང་སྙན་ངག་ལ་སོགས་པ། སྙན་ངག་དང་རི་མོ་དང་སྒྱུ་རྩལ་གང་ཡིན་པ་བཅས་ཚང་མ་ལོ། སེམས་ཀྱི་རང་བཞིན་གོང་འཕེལ་ཕྱིན་པའི་རྗེས་ལ་ལུས་ངག་གི་རྣམ་རིག་ལ་མཚོན་པ་བྱིན་ཙང་། དེ་ཀལ་ཅར་གྱིས་གསལ་བར་བྱེད་པའི་བརྒྱུད་ལམ་ཅིག་རེད་མ་གཏོགས། ད་ག་རང་ཀལ་ཅར་གྱི་རང་བཞིན་ནང་ལ་འགྲོ་ཡ་ཡོད་མ་རེད། ད་ལྟ་ངས་དང་ཐོག་མར་ཞུས་པ་ནང་བཞིན་རེད། བོད་ཀྱི་སྐད་ཡིག་གི་ལེགས་སྦྱང་ཟེར་ནས་འགྲེལ་བ་བརྒྱབ་པ་ཡིན་ན། ཨ་ནི་སྐད་ཡིག་དང་འབྲེལ་བ་ཡོད་པའི་ཡུལ་གྱི་གོམས་པའི་གཤིས་ལུགས་འམ་སེམས་ཀྱི་གོམས་པའི་གཤིས་ལུགས་བསྡུས་བསྡུས་དེར་ཆགས་འགྲོ་གི་རེད། སྐད་ཡིག་དང་སྤྱི་ཡོངས་ཀྱི་བོད་པའི་ལེགས་སྦྱང་ཟེར་ནས་བྲིས་པ་ཡིན་ན། གདམ་ཀ་བརྒྱབ་པ་ཡིན་ན། བོད་ཀྱི་ལེགས་སྦྱང་ཡོངས་སུ་རྫོགས་པ་ལ་ཁྱབ་འགྲོ་གི་རེད། ད་དེ་ལྟ་བུའི་སྐད། དེ་ལྟ་བུའི་ཡི་གེ། ཡི་གེ་དེ་མཚོན་པར་བྱེད་པའི་ཡིག་གཟུགས། དེ་དག་ལས་བྱུང་བའི་བོད་པའི་ཐུན་མོང་མ་ཡིན་པའི་ལེགས་སྦྱང་། དེ་བཅས་དེ་མི་ཉམས་ལྷུན་གཉེར་བྱེད་ཐབས། ད་མི་ཉམས་རྒྱུན་འཛིན་བྱེད་དུས་སྐབས་ལ་ལྷུན་གཉེར་བྱེད་ཡ་དེ་མེད་དུ་མི་རུང་བ་ཅིག་རེད། ལྷུན་གཉེར་བྱེད་པའི་རྗེས་ལ་ཉམས་སུ་བླང་ཡ་དེ་མེད་དུ་མི་རུང་བ་ཅིག་རེད། ང་ཚོའི་བོད་ལ་ཡ། ང་ཚོའི་བོད་ལ་བྱས་མ་བྱུང་། རྒྱ་གར་གྱི་གནའ་བོའི་རིག་གཞུང་གི་ལྟ་སྟངས་ཀྱི་ཐོག་ནས་བྱས་པ་ཡིན་ན། ལྷུག་ཟེར་ཡ་དེ། དོན་དག་ཁ་ཤས་ཅིག་འགྲོ་གི་རེད། སློབ་སྟོན་བྱས་པ། དགེ་རྒན་དགེ་ཕྲུག་ལ་མར་བསླབ་པ། ད་དེ་དུས་གསུམ་གྱི་རྣམ་གཞག་དེ་ཡི་གེ་དེར་འཇོག་འགྲོ་གི་རེད་པ་མ་གཏོགས་སྤྱིར་བཏང་ནས་སློབ་ཟེར་ཡ་དེ། ང་ཚོའི་བོད་སྐད་ལ་རྒྱ་གར་སྐད་ཀྱི་ཤིག་ཤ་དང་ནུབ་ཕྱོགས་པའི་སྐད་ཀྱི་ཨེ་ཇུ་ཀེ་ཤན་དེ་སྔ་མ་ནང་བཞིན་བསྒྱུར་བ་ཡིན་ན་བསླབ་པ་ཟེར་ཡ་ཆགས་ཀྱི་རེད། བསླབ་པ། བསླབ་པ་ཞེས་པའི་ཚིག་དེ་བྱ་བ་དང་དངོས་པོ་དང་གང་ག་ལ་འཇུག་ཡག་གི་སྒྲ་སྦྱོར་ཚུལ་ཕྲན་བུ་མི་འདྲ་བ་ཅིག་གི་ཡིག་གཟུགས་མ་འགྱུར་བ་ཡིན་ན་ཡང་གཅིག་པ་རེད་ཅིག་རེད། ད་དེ་ནང་ལ་བསླབ་པ་ཞེས་པ་དེ་ངག་གི་བརྒྱུད་ནས་གང་ཟག་གཅིག་གིས་གང་ཟག་གཞན་ལ་སྟོན་པ་དེ་ལ་ཡང་བསླབ་པ་ཞེས་པའི་ཐ་སྙད་དེ་འགྲོ་གི་རེད། གང་ཟག་རང་ཉིད་ཀྱིས་དེ་ལ་སྦྱོང་བརྡར་བྱེད་པ་དེ་ལ་ཡང་བསླབ་པ་ཟེར་བའི་ཐ་སྙད་དེ་འགྲོ་གི་རེད། སྦྱོང་བརྡར་བྱས་པའི་རྗེས་ལ་ཡང་རང་གི་ཡིད་ལ་གོམས་པར་བྱེད་པ་དེ་ལ་ཡང་བསླབ་པ་ཟེར་བའི་ཐ་སྙད་དེ་འགྲོ་གི་རེད། དེ་ཡིན་ཙང་ང་ཚོ་བོད་པས། ད་མ་གཞི་ང་ཚོ་བོད་པའི་ཟེར་ཡ་ཚིག་དེ་དེ་ཧམ་པ་ཆེ་དྲགས་པ་རེད། ང་ཚོ་རྒྱ་གར་གྱི་རིག་གཞུང་གི་རྗེས་འཇུག་དེ་ཚོས་ང་ཚོ་གང་ཡོད་པ་དེ་རྒྱ་གར་གྱི་གནའ་བོའི་རིག་གཞུང་ནས་བྱུང་བ་བྱེད་པ། རྒྱ་གར་གྱི་གནའ་བོའི་རིག་གཞུང་གི་རྗེས་འཇུག་ཚོས་ སློབ་སྦྱོང་བྱེད་པའི་ཐབས་ལམ་དེ་ལ་རིམ་པ་གསུམ་བཞག་པ་རེད། ཐོས་བསམ་སྒོམ་གསུམ་ཟེར་བྱས་ནས། རིམ་པ་གསུམ་དེ་ཆ་ཚང་བ་ཡིན་ན་ཨ་ནི་སློབ་སྦྱོང་ཐོན་པ་རེད། རིམ་པ་གསུམ་པོ་གང་ཡང་རུང་བ་ཅིག་ཆ་མ་ཚང་བ་ཡིན་ན། སློབ་སྦྱོང་འགོ་བཙུགས་པ་ཡིན་ན་ཡང་མཐར་མ་ཐོན་པ། སློབ་སྦྱོང་བྱེད་བཞིན་པ་ཡིན་ན་ཡང་ཡོངས་སུ་མ་རྫོགས་པ་དེ་འདྲ་ཅིག་རེད། ད་དེ་ནང་ཡང་དང་པོ་དེ་ཐོས་པ་ཟེར་ཡ་དེ་རེད། ཐོས་པ་ཟེར་ཡ་དེ་དགེ་རྒན་གྱི་རྩ་ནས་ཉན་ནས་ཐོས་པ་ཡིན་ནའི་འདྲ། དེབ་ཀྱི་ནང་ནས་ཀློག་ནས་ཐོས་པ་ཡིན་ནའི་འདྲ། སྤྱི་ཚོགས་ཀྱི་མི་གཞན་པ་ཞིག་གི་རྩ་ནས་ཐོས་པ་ཡིན་ནའི་འདྲ། གང་ལྟར་ཐོག་མའི་གནས་ཚུལ་དེ་ཨིན་ཕོར་མེ་ཤིན་དེ་ང་ཚོ་ལ་ཡ་ཨམ་ཅོག་ནང་ལ་གོ། ཨམ་ཅོག་ནང་ལ་གོ་ནས་ཨ་ད་དེ་འདྲ་ཡིན་པ་རེད་བསམ་པའི་བསམ་བློ་ནང་ལ་གོ་བ་རབ་ཐེབས་ཆག་ཆགས་པ་དེ་ལ། གོ་བ་དེ་ལ་ཡང་ཐོས་པ་ཟེར་ལབ་ཀྱི་རེད། གོ་བ་དེ་ལ་བརྟེན་ནས་སེམས་ཀྱི་ནང་ལ་ཤེས་པ་ཅིག་ཡོང་གི་རེད་བ། བུམ་པ་མི་རྟག་པ་རེད་ད་ཟེར་ཡག་གི་ཚིག་ཅིག་གོ་བ་ཡིན་ན། བུམ་པ་མི་རྟག་པ་རེད་ད་ཟེར་ཡག་གི་ཚིག་དེ་ཨམ་ཅོག་གིས་ཐོས། དེ་ཐོས་པ་ལ་བརྟེན་ནས་བསམ་བློ་ནང་ལ་ཨ་ལས་བུམ་པ་མི་རྟག་པ་ཡིན་པ་རེད་བསམ་པའི་འདུ་ཤེས་ཤིག་རེད་བ། ད་དེ་ལྟ་བུའི་འདུ་ཤེས་དེ་ལ་ཡ་ཐོས་པ། སློབ་སྦྱོང་བྱེད་དགོས་ཡག་གི་དགོས་པ་རྒྱུ་མཚན་གཙོ་བོ་ག་རེ་ཡིན་པ། དྲི་བ་འདོམས་ཆེན་པོ་ཅིག་རེད། ཡག་པོ་འདུག་ཡིན་ནའི་སློབ་སྦྱོང་བྱེད་དགོས་པ་རྒྱུ་མཚན་གཙོ་བོ་ག་རེ་ཡིན་པ་དེ། སློབ་སྦྱོང་བྱེད་མཁན་རང་རང་གི་སློབ་སྦྱོང་གི་ནང་ལ་མ་ཞུགས་པའི་སྔོན་ནས་བསམ་བློ་བཏང་ནས་ཐག་གཅོད་བྱེད་དགོས་ཡ་ཅིག་རེད། མ་གཏོགས་གཞན་པ་གཅིག་གིས་སློབ་སྦྱོང་བྱེད་ཡག་གི་དགོས་པ་རྒྱུ་མཚན་འདི་རེད་ཟེར་ནས་སློབ་སྦྱོང་བྱེད་མཁན་གྱི་ཐོག་ལ་ཁྲལ་ར་བཀལ་ནས་བྱས་པ་ཡིན་ན་ཕན་ཐོགས་གང་ཡང་ཡོད་མ་རེད། ད་ཡིན་ན་ཡང་དེ་ལ་དཀའ་ངལ་དང་པོ་དེ་ག་རེ་ཡོད་རེད་ཟེར་ན། ཕྲུ་གུ་ལོ་ཆུང་ཆུང་བྱིས་པ་ཤེད་མ་སྐྱེས་པ་ཟེར་གྱི་རེད། ང་ཚོའི་སྲོལ་རྒྱུན་གྱི་ནང་ལ་ལང་ཚོའི་གནས་སྐབས་ལྔ་ཟེར་ནས་བཞག་གི་རེད། ལང་ཚོའི་གནས་སྐབས་ལྔ་གི་ནང་ལ་བྱིས་པ་བྱས། གཞོན་ནུ་བྱས། དར་མ་བྱས། དར་ཡོལ་བྱས་ནི་རྒན་འཁོགས་བྱས། བྱས་ཙང་གཞོན་ནུའི་གནས་སྐབས་ལ། བྱིས་པའི་གནས་སྐབས་ལ། སློབ་སྦྱོང་བྱེད་དགོས་པ་རྒྱུ་མཚན་ག་རེ་ཡིན་པ་དེ་ཤེས་ཀྱི་མ་རེད། དེ་ལ་ཡང་ཕ་མ་དང་སྤུན་མཆེད་དང་དགེ་རྒན་ཚོས་རོགས་བྱེད་དགོས་ཡ་དེ་དངོས་ཡོད་གནས་སྟངས་རེད། སློབ་སྦྱོང་བྱེད་དགོས་ཡ་དགོས་པ་རྒྱུ་མཚན་ཤེས་ཀྱི་མ་རེད་དེ། བྱིས་པའི་གནས་སྐབས་སུ་ཡང་ཤེས་འདོད་ཀྱི་བློ་དེ་ཡོད་རེད། ཕ་མ་ཚོས་ཞིབ་ཚགས་པོ་བྱས་གཟིགས་པ་ཡིན་ན། སྤུ་གུ་ཆུང་ཆུང་ཁ་གྲག་ཤེས་ལ་མ་ཤེས་ལ་དེ་ཚོས་ཕ་མ་ལ་དྲི་བ་མང་པོ་ཞེ་དྲག་དྲིས་ཀྱི་རེད། བྱ་དང་བྱིའུ་རེ་མཐོང་པ་ཡིན་ན་འདི་ག་རེ་རེད་ཟེར་དྲིས་ཀྱི་རེད། དངོས་པོ་ག་འདྲ་ཞིག་མཐོང་པ་ཡིན་ན་འདི་ག་རེ་རེད་ཟེར་གྱི་རེད། ག་རེ་རེད་དྲིས་པའི་རྗེས་ལ་གང་ཡིན་ན་ཟེར་རྒྱུ་མཚན་ག་རེ་རེད་ཟེར་དྲི་བ་མང་པོ་ཡོད་རེད། དེ་ཡིན་ཙང་ཤེས་འདོད་ཆོས་ཅན་གྱི་བློ་དེ་བྱིས་པའི་གནས་སྐབས་ནས་ཡོད་བསྡད་པ་ཅིག་རེད། ད་གཞོན་ནུའི་གནས་སྐབས་ལ། གཞོན་ནུའི་གནས་སྐབས་ཟེར་ཡ་དེ་ད་ལོ་དྲུག་བདུན་ཡན་ཆད་ནས་ལོ་15 16བར་དུ་གཞོན་ནུའི་གནས་སྐབས་རེད། དེའི་སྐབས་ལ་སློབ་སྦྱོང་བྱེད་ཡ་དགོས་པ་རྒྱུ་མཚན་དེ་རང་རང་སོ་སོའི་བསམ་བློ་བཏང་བ་དང་ཆབས་ཅིག་ཏུ་ཕ་མ་དགེ་རྒན་ཚོ་གིས་ཡང་རོགས་བྱེད་དགོས་པའི་གནས་སྟངས་ཅིག་རེད། ད་ཕ་མ་དང་དགེ་རྒན་ཚོའི་རོགས་བྱེད་སྟངས་དེ། ཕ་མ་དགེ་རྒན་རང་གི་འདོད་པ་གཙོ་བོར་བཟུང་ནས། དེས་ཕྲུ་གུའི་རྒྱུད་ལ་བཙན་ཐབས་སུ་དབང་ཤུགས་བྱས་ནས་བཅུག་ཡག་གི་ཐབས་ལམ་བྱས་པ་ཡིན་ན། དེ་ཐབས་ལམ་ཡང་དག་པ་ཆགས་ཀྱི་ཡོད་མ་རེད། ཕྲུ་གུའི་བསམ་ཚུལ་ནང་ལ་རྒྱ་ཆུང་བ་ག་རེ་འདུག་རིག་པའི་དཔྱད་པ་མཐའ་མ་ཚུགས་པ་ག་རེ་འདུག་དེ་རྗེས་དེ་ལ་ཡ་མཉམ་རུབ་བྱས་ནས། ཕ་མ་དགེ་རྒན་སྤུན་ཀྱག་ཚང་མས་མཉམ་རུབ་བྱས་ནས་ཕྲུ་གུ་དེའི་བསམ་ཚུལ་ཡར་རྒྱས་འགྲོ་ཡ་ལ་ཡ་འབད་རྩོལ་བྱས་ནས་འགྲོ་ཡ་དེ་གཞོན་ནུའི་གནས་སྐབས་ལ་བྱེད་དགོས་ཡ་ཅིག་རེད། ད་དར་མའི་གནས་སྐབས་ལ་དོགས་པ་དང་དྲི་བ་དེ་འདྲ་ཡིན་ན་ལན་རྒྱག་དགོས་རེད་མ་གཏོགས། དངོས་སུ་ཐག་གཅོད་བྱེད་ཡག་གི་ལས་རིམ་དེ་གང་ཟག་བྱེ་བྲག་པ་དག་རང་ལ་བཞག་ན་ཡག་པོ་ཡོད་རེད། ད་དེ་ངས་ད་ལྟ་འདུག་ཞུ་ཡ་དེ་ག་རེ་རེད་ཟེར་ན། ཕྲུ་གུ་ཆུང་ཆུང་སློབ་གསོ་བྱེད་མཁན་གྱི་ཤེས་ཡོན་གྱི་སྡེ་ཚན་ཁག་གི་ནང་ལ། ཕ་མ་ཡིན་ནའི་འདྲ་འདུག་དགེ་རྒན་ཡིན་ནའི་འདྲ་འདུག་ཕ་ཚབ་མ་ཚབ་ཡིན་ནའི་འདྲ་འདུག་གང་ག་ལོ། ཕྲུ་གུ་མཉམ་དུ་ཌི་ལིང་བྱེད་སྟངས་དེ། གནའ་རབས་ཀྱི་སྲོལ་རྒྱུན་ནས་བྱུང་བའི་ལམ་སྲོལ་ཇི་མ་ཇི་བཞིན་ཤེས་ཁག་པོ་བྱེད། ད་ཁོ་ཚོས་ཤེས་ཀྱི་མ་རེད། ང་ཚོས་ཤེས་ཀྱི་ཡོད། དེ་ཡིན་གཅིག་མིན་གཅིག་མར་བསླབ་དགོས་རེད་བསམ་པའི་བསམ་ཚུལ་དེ་ཡོང་ཡག་གི་ཉེན་ཁ་ཡོད་པ་ཡིན་ཙང་ངས་དེ་གར་ཞལ་འཛོམས་ཞུས་པ་ཡིན། ད་ད་ལྟ་དྲི་བ་དྲི་མཁན་གྱི་དྲི་བ་དེ་ལ་དོན་ཐོག་ལན་བརྒྱབ་པ་ཡིན་ན། ཚིག་ཐོག་ཚིག་བཞག་དེ་ལན་བརྒྱབ་པ་ཡིན་ན། སློབ་སྦྱོང་བྱེད་དགོས་ཡག་གི་དགོས་པ་རྒྱུ་མཚན་གཙོ་བོ་དེ། བསླབ་བྱའི་དོན་དེ་ཤེས་ཡག་གི་དོན་དག་རེད། དེ་ལས་གཞན་པ་ཞིག་གང་ཡོད་མ་རེད། མ་ཤེས་པའི་དངོས་པོ་ཅིག་ཤེས་ཡག་གི་དོན་དག་ལ་བསླབ་དགོས་ཡོད་རེད། སྦྱང་དགོས་ཡོད་རེད། ཐབས་བྱེད་པ་བྱེད་དགོས་ཡོད་རེད། མི་ཤེས་པའི་བློ་དེ་རྒུད་པ་ཐམས་ཅད་ཀྱི་འབྱུང་གནས་རེད། འགྲོ་བ་མི་ཙམ་མ་ཟད་པའི་སྲོག་ལྡན་གྱི་སྐྱེ་འགྲོ་ཞིག་ཡིན་ཕྱིན་ཆད་ལ། རང་གི་གཤིས་ཀ་ག་རེ་ཡོད་ཟེར་ན། བདེ་བ་འདོད་ཀྱི་རེད། སྡུག་བསྔལ་འདོད་ཀྱི་མ་རེད། མི་ག་འདྲ་ཞིག་ཡིན་པ་ཡིན་ནའི་མི་ཚེ་སྐྱིད་པོ་བྱས་ནས་བསྐྱལ་བསམ་ཡ་རེད་ཅིག་མ་གཏོགས། མི་ཚེ་སྡུག་བསྔལ་གྱི་ནང་བསྐྱལ་བསམ་པ་ཅིག་ཡོད་མ་རེད། བདེ་བ་ཅིག་བྱུང་ན་དང་དུ་བླང་ཡ་དང་། སྡུག་བསྔལ་ཅིག་བྱུང་ན་འདོར་ཡག་གི་ཐབས་ཤེས་བྱེད་ཡ་དེ་གང་གའི་གཤིས་ཀ་ལ་ཡོད་རེད། ཡིན་ན་ཡང་། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་རྣམ་པར་རྒྱུག་གསུངས་པ་ནང་བཞིན། བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས། ཤེས་བྱའི་ཡོན་ཏན་གྱི་གནས་ལ་ཡ་བླང་དོར་གྱི་གནས་ལ། ཤེས་རབ་ཀྱི་སྣང་བ་དེ་ཡག་པོ་ཞིག་མེད་དུས་སྐབས་ལ་ཡ། བདེ་བ་འདོད་པ་ཡིན་ན་ཡང་བདེ་བའི་རྒྱུ་སྒྲུབ་ཤེས་ཀྱི་ཡོད་མ་རེད། བདེ་བ་ཡོང་ཡག་གི་ཐབས་བྱེད་ཤེས་ཀྱི་ཡོད་མ་རེད། དེ་མི་ཤེས་པ་རེད། སྡུག་བསྔལ་མི་འདོད་པ་རེད་དེ། སྡུག་བསྔལ་སྤང་ཡག་གི་ཐབས་དེ་ཤེས་ཀྱི་ཡོད་མ་རེད། བྱས་ཙང་བདེ་བ་སྒྲུབ་དགོས་ཡ་དང་སྡུག་བསྔལ་སྤང་དགོས་ཡ་ཡིན་ན། བདེ་བའི་རྒྱུ་ག་རེ་རེད། སྡུག་བསྔལ་གྱི་རྒྱུ་ག་རེ་རེད། དེ་ཤེས་དགོས་རེད། དེ་ཤེས་པའི་ཐོག་ལ་ཡ་བདེ་བའི་རྒྱུ་ག་འདྲས་སེ་སྒྲུབ་དགོས་རེད། སྡུག་བསྔལ་གྱི་རྒྱུ་ག་འདྲས་སེ་སྤང་དགོས་རེད། དེ་ཤེས་དགོས་རེད། དེ་ཤེས་ཡག་གི་དོན་དག་སློབ་སྦྱོང་བྱེད་ཀྱི་ཡོད་རེད། ད་སྡུག་བསྔལ་འདོད་བདེ་བ་མི་འདོད་མཁན་ཅིག་ཡིན་ན་སློབ་སྦྱོང་མ་བྱས་ན་འགྲིག་གི་རེད། མི་ཤེས་པ་ཁོ་རང་མཉམ་དུ་བསྡད་ན་འགྲིག་གི་རེད། ད་མི་ཤེས་པ་དེ་འཇིག་རྟེན་གྱི་རྒུད་པ་ཐམས་ཅད་ཀྱི་ དཔེར་ན་ཕྲུ་གུ་ཆུང་ཆུང་སྐབས་ལ་མེ་གིས་འཚིག་གི་ཡོད་པ་མ་ཤེས་པ་ཞིག་ལག་པ་མེ་ལ་འཆང་། ཨ་ནི་ལག་པ་ཚིག་ནས་ངུས་བསྡད་པ་དེ་འདྲ་ཡོང་གི་འདུག་ཨ། བྱས་ཙང་ངུ་དགོས་ཡག་གི་རྒྱུ་མཚན་ནི་ག་རེ་རེད་ཟེར་ན། མེ་ལ་ལག་པ་འཆང་ན་འཚིག་གི་ཡོད་པ་དེ་ཤེས་ཀྱི་ཡོད་མ་རེད། མེ་ལ་ལག་པ་འཆང་ན་འཚིག་གི་ཡོད་པ་དེ་ཤེས་ཀྱི་ཡོད་ན། སི་པན་ཟས་ན་ཁ་འཚིག་གི་ཡོད་པ་དེ་ཤེས་ཀྱི་ཡོད་ན། ཤེས་བཞིན་དུ་བྱེད་ཀྱི་མ་རེད། དེ་མི་ཤེས་པ་ཡིན་ཙང་ངུ་ཡག་དང་སྐད་ཤོར་ཡག་གི་རྒྱུ་མཚན་དེ། སྡུག་བསྔལ་ཡོང་ཡག་གི་རྒྱུ་མཚན་དེ་ཐོག་ནས་ཡོང་གི་རེད་པ། བྱས་ཙང་དེ་བྱས་དེ། ཐ་ན་མི་ཚེ་གཅིག་གི་གནས་སྐབས་ཀྱི་བདེ་བ་སྡུག་བསྔལ་དེ་བཟུང་བ་གཅིག་གིས་མཐར་ཐུག་ལ་ཁམས་གསུམ་འཁོར་བའི་སྡུག་བསྔལ་གྱི་བར་དུ། གང་ལྟར་སྡུག་བསྔལ་སེལ་ཡག་དང་བདེ་བ་སྒྲུབ་ཡག་གི་བྱ་བ་བྱེད་དགོས་ཡོད་ན། ཨ་ནི་ཡིན་གཅིག་མིན་གཅིག་སློབ་སྦྱོང་བྱེད་དགོས་པ་འདུག་སེ་རེད། མི་ཡི་འགྲོ་བ་ཟེར་ཡག་དེ་ནུས་པ་ཡོད་པའི་སྲོག་ཆགས་ཅིག་རེད། དུད་འགྲོ་དང་འབུ་སྲིན་དང་དེ་ཚོ་དང་མི་ཡི་འགྲོ་བ་མི་འདྲ་བའི་ཁྱད་པར་ག་རེ་ཡོད་རེད་ཟེར་ན། མི་ཡི་འགྲོ་བས་སོ་སོའི་བསམ་བློའི་གི་ཐོག་ནས་རང་གི་བདེ་བ་སྒྲུབ་ཐུབ་ཡག་དང་། སོ་སོའི་བསམ་བློའི་གི་ཐོག་ནས་རང་གི་སྡུག་བསྔལ་སྤང་ཐུབ་ཡག་དང་། སོ་སོའི་བསམ་བློའི་གི་ཐོག་ནས་རང་གི་སྤྱི་ཚོགས་ཀྱི་ཞབས་འདེགས་ཞུ་ཐུབ་ཡག་དང་། སོ་སོའི་བསམ་བློའི་གི་ཐོག་ནས་རང་གི་སྤྱི་ཚོགས་ཀྱི་སྡུག་བསྔལ་སེལ་ཐུབ་ཡག་གི་ནུས་པ་ཅིག་ཡོད་རེད། ད་ནུས་པ་དེ་ག་འདྲས་བྱས་ནས་ཡར་རྒྱས་གཏང་དགོས་རེད་ཟེར་ན། ཤེས་བྱའི་གནས་ལ་སློབ་སྦྱོང་བྱས་ནས་མི་ཤེས་པའི་ནུས་པ་དེ་སད་བྱས་ཤེས་པ་བྱེད་དགོས་རེད། ད་དེ་རིང་སང་ཉིན་ད་ དེའི་སྐད་ཆ་བཤད་སྟངས་དེ་ཏོག་ཙམ་མི་འདྲ་བ་རེ་བཟོས་བྱས། སྐྱིད་པོ་དགོས་ཀྱི་ཡོད་ན་དངུལ་དགོས་པ་རེད། དངུལ་དགོས་ཀྱི་ཡོད་ན་གཡོག་པོ་རྒྱུག་དགོས་རེད། གཡོག་པོ་རྒྱུག་དགོས་ཡོད་ན་སློབ་སྦྱོང་བྱེད་དགོས་རེད། ད་དེང་རབས་ཀྱི་དཔལ་འབྱོར་གྱི་ཚོང་བདག་དེ་ཚོའི་ལབ་སྟངས་བྱས་ན་དེ་རེད་པ། བྱས་ཙང་ཤེས་བྱ་ཡོན་ཏན་མེད་པ་ཡིན་ན་ཨ་ནི་མི་ཚེ་འཁྱོལ་གྱི་མ་རེད་ད། ལྟོགས་ཤི་ཐེབས་ཀྱི་རེད་ད། དེ་འདྲས་བྱས་ནས་ལབ་ཀྱི་ཡོད་རེད་པ། ད་དེའི་སྐོར་ལ་ག་རེ་ཡིན་མིན་དེ་རང་ངོས་ནས་བརྟག་དཔྱད་བྱེད་ཡ་རེད། སློབ་སྦྱོང་བྱས་ནས་སྦྱིན་བདག་ཅིག་བྱེད་ཀྱི་ཡིན་པ། སློབ་སྦྱོང་བྱས་ནས་གཡོག་པོ་རྒྱུག་གི་ཡིན་པ། དེའི་དབྱེ་བ་དེ་ག་འདྲ་ཕྱིན་མ་ཕྱིན་དེ་སོ་སོའི་རང་དབང་གི་ཐོག་ནས་གདམ་ག་རྒྱག་ཡ་ཅིག་རེད། མ་གཏོགས་པའི་སྤྱི་ཡོངས་ཀྱི་ཆ་ནས་བཤད་པ་ཡིན་ན། སེམས་ཅན་གྱི་རང་བཞིན་དེ་བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་ཡིན་ཙང་། སྲོག་ཆགས་གཞན་པ་ཡིན་ན། དུད་འགྲོར་བཟོས་པ་ཡིན་ན། ད་ཁྲ་ལ་ཕྲན་བུ་ཅིག་མ་གཏོགས་རང་གིས་འབད་རྩོལ་བྱས་ནས་བདེ་བ་སྒྲུབ་ཐུབ་ཡ་ཅིག་དང་སྡུག་བསྔལ་སེལ་ཐུབ་ཡ་ཅིག་ཡོད་མ་རེད་པ། ད་འགྲོ་བ་མི་ལ་ཡ་དེ་ཐུབ་ཡག་གི་དེའི་རྒྱུ་ཤེས་ཡག་གི་ནུས་པ་ཅིག་ཡོད་པ་ཡིན་ཙང་། ག་རེ་བྱས་ནས་ནུས་པ་དེ་བེད་སྤྱོད་བཏང་གི་མ་རེད། དེ་ནུས་པ་དེ་བེད་སྤྱོད་མ་བཏང་ན་འཕྲོ་བརླག་རེད་པ། ད་ནུས་པ་བེད་སྤྱོད་བཏང་ནས། བདེ་བའི་རྒྱུ་ངོས་ཟིན་པ་བྱས། སྡུག་བསྔལ་གྱི་རྒྱུ་ངོས་ཟིན་པ་བྱས། སྡུག་བསྔལ་གྱི་རྒྱུ་སྤོང་ཡག་གི་ཐབས་དེ་ངོས་ཟིན་པ་བྱས། བདེ་བའི་རྒྱུ་སྒྲུབ་ཡག་གི་ཐབས་དེ་ངོས་ཟིན་པ་བྱས་པ་ཡིན་ན། ཨ་ནི་སོ་སོ་བདེ་བ་དང་སྡུག་བསྔལ་ག་རེ་བདམས་མ་བདམས་དེ་རང་དབང་བྱས་རང་གི་ལག་པར་སླེབས་ཀྱི་འདུག་བ། འོ་དེ་དོན་དག་སློབ་སྦྱོང་བྱེད་དགོས་རེད། དགོས་པ་རྒྱུ་མཚན་གཙོ་བོ་ད་ག་རང་རེད།